ཚང་མ་ཁམས་བཟང་། ང་གནམ་མཚོ་གྲོང་མོ་བསྟན་འཛིན་རྣམ་དཔྱོད་ཡིན། ཡང་བསྐྱར་མཇལ་བར་དགའ་ཚོར་ཆེན་པོ་བྱུང་སོང་། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན་དམིགས་བསལ་གང་ཡང་མེད། ཅི་འདྲ་མི་འདྲ་ཁྱེད་རང་ཚོ་མཉམ་དུ་ཞུ་འོ་བསམ་སོང་ང་། ད་དེ་རིང་ཁ་སང་ཡང་སེམས་ལ་རྡོག་རྡོག་ཞིག་བསྡད་དེ་ཞིག་ཁོ་རང་ཚོ་འཇུ་མ་ཐུབ་ཡ་བྱུས་པ། ནི་ཅིག་རེད་ཤག་གང་ཞིག་ཁ་སང་ངས་ག་རེ་བརྙན་ཐུང་ཞིག་བླུགས་འདུག་ཨ། རེས་གཟའ་ཉི་མ་ཡིན་པ། ཉི་མ་རེད་སྤེན་པ་རེད། འདི་དགོང་དག་དེ་གཟའ་སྤེན་པ་རེད། གཟའ་སྤེན་པའི་དགོང་དག་དེ་ཁ་སང་དེ་ང་ལས་རོགས་ཁང་པ་ཉོས་འདུག་ཨ། སྦེང་ལོར་ལ་ཁང་པ་ཉོས་རྗེས་ཨ་ནི་ཁང་གསོལ་ཡིན་ས། ཁང་གསོལ་ཡིན་དུས་ཁང་གསོལ་ཤོག་ཟེར་བ་མོ་རང་གིས། ལས་རོགས་དང་ང་ཞེ་པོ་འཆམ་པོ་འདྲ་གྲོགས་མོ་རེད་པས་ལབ་ན་གྲོགས་མོ་མ་རེད་རེད་པ། ཡིན་ནའི་ལས་ད་ལས་ཁུངས་ནང་ལ་ཏིས་ཡར་མར་མཉམ་དུ་ར་ཕྱིན། ཁ་ལག་མཉམ་དུ་ཟ་ག་ཕྱིན། ཞོགས་ཀས་ཁ་ལག་མཉམ་དུ་ར་ཟས། ཉིན་གུང་ཁ་ལག་མཉམ་དུ་ར་ཟས། ཁ་ལག་ཟས་ཚར་སོང་ཡར་མར་ཅིག་ར་ཕྱིན། ཇ་ར་ཞིག་འཐུང་། འདི་འདྲ་ཞིག་རེད་པ། སྐད་བཤད་རོགས་ར་ཕྱིན། ཨ་ནི་ཁང་པ་ཉོས་ཡོད་ས། མོ་རང་ཡིན་པ་ཡིན་ན་གྲོང་གསེབ་ནས་རེད་འདུག་ཨ། སྦེང་ལོར་ཁང་པ་ཉོས་ཡོད། ཨ་ནི་ཁང་གསོལ་ཡིན་ཤོག་ཟེར། ཨ་ནི་ང་ཕྱིན་པ་འགྲོ་དུས་ཙམ་པ་ཡིན་པས་ན་ཨ་ནི་ཐག་ཉེ་པོ་ཞིག་རེད་བསམ། ས་ཆ་དེ་ང་འགྲོ་མྱོང་མེད་པ་འོང་དེ། ཨ་ནི་མོ་ཊ་ཞེ་པོ་ཅིག་འགག་སོང་བ། འགག་མ་ཟད་ཨ་ནི་ཆུ་ཚོད་1་འགག་སོང་ཕལ་ཆེར། ཨ་ནི་ཨོ་ཊོ་ལ་ཡོད་རེད་པ་རིག་ཤོ་ད་ནི། ཨ་མོ་ང་རྒྱག་རེས་རྒྱག་སོང་། རྒྱག་རེས་རྒྱག་སོང་ལམ་ཁ་ནས། ཊ་རེ་ཕིག་དཔེ་མང་པོ་འདུག་ཤི་འགྲོ་ཅིག་སྨྱོ་འགྲོ་ཅིག་ལ་ཁ་ཤས་རིག་ཤོ་བཏང་མཁན་ཁ་ཤས་རླུང་ཚ་བོ་ང་རྒྱལ་ཚ་བོ་སྡུག་ཅག་གདུག་རྩུབ་ཆེན་པོ་འདུག་འོང་རྒྱག་རེས་བཞག་རེད་པ་མི་དེ། ངས་ཕར་རྒྱག་རེས་རྒྱག་ཡིན་པ། ཨ་ནི་ཊ་རེ་ཕིག་ངས་བཟོས་མེད་ལབ་ཡིན་པ། ཨ་ནི་ང་ཐབས་ཤེས་ག་རེ་ཡོད་རེད། ངའི་ནོར་འཁྲུལ་མ་རེད་པ་ལབ་ཡིན། ཁྱོད་རང་ང་ཀ་སི་ཊ་མར་རེད་པ་ལབ་ཡིན། ཁྱོད་རང་འདི་ལ་ངས་པེ་ཤག་སྤྲད་དགོས་རེད། ཁྱོད་རང་ང་རྒྱག་རེས་རྒྱབ་སྐད་རྒྱག་ག་རེ་འདུག་ལབ་ཡིན། རྒྱག་རེས་རྒྱབ་ཡིན་པ། ཨ་ནི་ཕར་སླེབས་ཚར་དུས་ཙམ་པ་ནི་དེ་ཉོབ་སོང་ར། ཐག་རིང་པོ་བྱས་འོང་དུས་བྱས་ནི་ག་ན་མ་ན་འདྲ་བྱས་ཕ་གིར་ཕྱིན། ཨ་ནི་བརྙན་ཐུང་བླུག་དུས་ཙམ་པ་ཡིན་པས་ན་ཡང་འདྲ་ཤི་ཤ་བཏང་མཁན་འདུག་ཨ། ད་ནི་ཧ་མ་སོང་ཁོ་ན་ཚོ་སོ་སོའི་འཚོ་བ་དེ་སྐྱེལ། སོ་སོའི་འཚོ་བ་དེ་མཉམ་སྤྱོད་བྱས། ཨ་ནི་སོ་སོའི་བླ་མ་དཀོན་མཆོག་ཅེས་དྲང་པོ་དྲང་བཞག་ཅེས་འཚོ་བ་ཞིག་སྐྱེལ་བསྡད་ཡོད་རེད། ད་དེ་ལས་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་གསུམ་འགྲིག་མི་འདུག་ལབ་ཤི་ཤ་བཏང་མཁན་ཞིག་འདུག་ར། ཨ་ནི་སྔོན་མ་ཡིན་མིན་ན་ངའི་བརྙན་ཐུང་བ་ལ་འདུག་མཆན་སྡུག་ཅག་བཀོད་མཁན། གདུག་རྩུབ་ཅན་གྱི་མི་འདྲ་འདུག་ཨ། ཀླ་ཀློ་འདྲ་དེ་ཚོའི་བྲིས་སྐྱོར་གྱི་མཆན་དེ་ཚོ་ངས་བཞག་བཞག་ཡོད། ག་རེ་བྱས་ལབ་ཡིན་ན་འདྲ་བསམ་གྱི་ཡོད་པ། ཨོ་རྒྱ་གར་ལུང་པ་ནི་འགྲོ་བ་མིའི་ཐོབ་ཐང་དང་ལྡན་པའི་ལུང་པ་ཅིག་རེད། དམངས་གཙོའི་ལུང་པ་ཅིག་རེད། སོ་སོ་ག་རེ་བྲིས་ནི་བྲིས་ནི་བཞག་བཞག་ན་གལ་ཡོད་མ་རེད། ཁོ་རང་ཚོའི་ད་བསམ་ཚུལ་དེ་མར་བཤད་བཞག་ཡོད་རེད་པ། བྱས་ཙང་གལ་ཡོད་མ་རེད་བསམ་གྱི་ཡོད། དེ་ནས་ཡིན་མིན་ན་མང་མང་འགྲོ་འདུག་ཨ། དེ་ཚོ་ཡིན་པས་ན་མི་དེ་ཚོ་ཨ་མོ་ཧ་ལམ་མ་སོང་ནས་ཁོ་ཚོའི་དཔེ་མཆན་ཞིག་བཀོད། ཁོ་ཚོའི་བརྙན་ཐུང་ཞིག་བལྟས་པས་ན་ང་དཔེ་དེ་བརྙན་ཐུང་ལྟ་ཐེངས་གཅིག་ལ་སྒོར་མོ་ཁྲི་མང་པོ་ཌོ་ལར་ཁྲི་མང་པོ་རག་ཡོད་པའི་བཟོ་ཅིག་མདོག་མདོག་བཤད་བཤད་བཤད་དང་གདུག་རྩུབ་ཅན་གྱི་ཚིག་འདྲ་བེད་སྤྱོད་དང་། བརྙན་ཐུང་འདི་གཅིག་པོ་མ་རེད། བརྙན་ཐུང་ག་རེ་བླུགས་ནས་ལྟ། ཕྱོགས་ཚོ་གར་དུ་ལ་ཁོ་ན་ཚོ་ད་ལྟ་བོད་ནང་གི་ཊིག་ཊོག་དང་ཊིག་ཊོག་ནས་ངས་ཉར་ཚགས་བྱེད་རྒྱུ་ལག་དམར་བའི་ཀ་ལེག་ཤན་ལབ་ར་ཨིན་ཇི་ནང་བཞིན། བརྙན་ཐུང་ཉར་ཚགས་བྱས་ནས་རྡོག་རྡོག་ཅིག་བཟོས་བླུགས་བཞག་ཡོད་པ། རོགས་མང་པོ་ཅིག་གསུངས་འདུག་ཨ། བརྙན་ཐུང་བོད་ནང་བརྙན་ཐུང་འདྲ་ལྟ་ན་སྐྱིད་པོ་ཞིག་འདུག་བླུག་རོགས་གྱིས། ཁོ་ཚོ་བོད་ནང་ཡོད་རྒྱུ་ཚོ་ཡིན་ན་ཁོ་ཚོར་གར་སྟེགས་གཞན་པ་ཡོད་མ་རེད་པ། ང་ཚོ་ཡིན་ན་ཕེ་སི་བུག་ཡོད་རེད། ཨིན་སི་ཊ་གྷ་རམ་ཡོད་རེད། ག་རེ་དེ་ཡུ་ཊུབ་ཡོད་རེད། ཁྱེད་རང་ཚོ་ཕྱི་རྒྱལ་ཡོད་རྒྱུ་ཚོ་ཊིག་ཊོག་བེད་སྤྱོད་བཏང་ཡོད་རེད། ཡིན་ནའི་བོད་ནང་དེ་ཚོ་ཡིན་ན་དམ་དྲག་ཆེ་དྲགས་ནས་ཊིག་ཊོག་དང་ག་རེ་ཁོའེ་ཤོ་དང་གཞན་པ་ག་རེ་ཝེ་པོ་དེ་ཚོ་ཁ་ཤས་ཤིག་མ་ཞིག་ཡོད་མ་རེད་པ། ཨ་ནི་ཕྱི་རྒྱལ་གྱི་དེ་འདྲའི་མཉེན་ཆས་དེ་ཚོའི་རིགས་ལ་ཨ་ཤ་ཡོད་རེད་པ། བྱས་ཙང་ཨ་ནི་རོགས་པ་ཞིག་གསུངས་འདུག་ཨ་འདྲའི་ཊིག་ཊོག་གི་བརྙན་ཐུང་འདྲ་བླུག་རོགས་བྱེད། མུ་མཐུད་བྱས་ནས་ཁོ་ཚོའི་འཚོ་བ་ཟེར་ཡ་དགའ་པོ་ཡོད་གསུངས་འདུག་ཨ། འོང་དུ་བྱས། ཨ་ནི་ངས་ཊིག་ཊོག་གི་བརྙན་ཐུང་འདྲ་བླུགས་ནས་དེ་བ་ལས་ཁོ་ཚོ་ལ་གཤེ་གཤེ་བཏང་མཁན་ཅིག་འདུག་ཨ་ཡོ་ཤོབ་ཚ་བོ་ཞིག་འདུག་རེད་པ། ཨ་ནི་ཁ་སང་ང་རོགས་པའི་ལས་རོགས་ཀྱི་རོགས་པའི་ལས་རོགས་ནང་བཞིན་ལས་རོགས་ཀྱི་ཁང་གསོལ་ཕྱིན་བྱས་ནི་བརྙན་ཐུང་བཟོ་རྒྱུ་དེ་ལ་ཨ་མོ་ཞིག་ཞེ་པོ་ཅིག་བྲིས་ཤར་བ། སྔོན་མ་དེ་བ་ནི་བཀག་མེད། ད་ད་ལྟ་ང་བྲིས་འདི་གས་མི་འདུག་རེད་པ། ཡིན་ནའི་ལ་ངའི་བརྙན་ཐུང་ནང་ཡོད་རྒྱུ་མི་ཨ་ནི་དབྱིན་ཇི་བྲིས་འདུག་ཨ། འདི་ག་ལ་ཨ་ནི་མི་ལས་རོགས་ཀྱི་ཐོག་ནས་ཡག་པོ་ཡོད་མ་རེད་པ། བྱས་ཙང་ཨ་ངས་ཀོ་མེན་ཊི་ཊརན་ཨོཕ་ལབ་འདུག་ཨ། མཆན་བཀོད་ཡ་མེད་རྒྱུ་བཟོས་བཞག་ཡིན་པ། བྱས་ཙང་ག་བྲིས་འདུག་ལབ་ན་ཁྱོད་རང་ལག་པ་དམ་པ་ལ་ས་སོ་སོ་ནམ་རྒྱུན་ཕྱི་ལོགས་ལ་ཆོ་མེད་རྒྱུ་པེ་ཤག་འཕྲོ་བརླག་བཏང་འདུག་ས། ཅ་ལག་ཆོ་མེད་རྒྱུ་ཉོ་འདུག་ཨ་ནི་རོགས་པ་ལ་ལག་པ་དམ་པོ་བྱས་ཅ་ལག་གོང་ཁེ་པོ་འདི་སྤྲད་འདུག་འདི་ག་ལ་ཨ་ནི་ལྟོ་བས་ངས་ལྟོ་བས་སྤྲད་སོང་ཨ། འོང་འདི་ཡིན་མིན་ན་ང་ཨེ་སི་ཊན་ལོ་ཌར་ཉོ་དུས་ཙམ་པས་གདོང་ཆོས་ཉོ་དུས་མཉམ་དུ་སྤྲད་སོང་ཨ། འོང་འདི་ང་རང་ཉར་འོ་བསམ་སོང་། དང་པོ་བྱས་པ་ཡིན་ན་ཨ་ནི་རྒྱ་གར་ཚོ་ཡང་ས་རི་ལབ་ར་དུག་ལོག་འདི་ཚོ་གོན་ཁྲ་ཁྲ་པ་ཊན་འདི་གསེར་གྱི་ཚོན་ཁྲ་ནས་དགའ་པོ་འདུག་ཨ། འོང་འདི་སྤྲད་བཞག་མ་ང་རང་ཉར་འོ་བསམ་ཅི་ལས་མེད་པ། ངས་དེ་སྤྲད་བཞག་ཡིན་པ། ཨེ་སི་ཊན་ལོ་ཌར་གི་པེ་ཤ་ཕོན་ཆེན་པོ་ཞིག་གི་ཅ་ལག་མ་ཉོས་འདི་སྤྲད་མི་འདུག་བ། བྱས་ཙང་དེ་ལས་རིན་པ་མེད་ལབ་ནས་ལས་ཚུད་དེ་ཡོད་རེད་བ། ངས་དངུལ་བཏང་རྒྱུ་དེ་ནང་ལ། དེ་ནས་ཡིན་པས་ན་Marks and Spencer ནས་ངས་ཕོར་པ་ཞིག་ཉོས་ཡིན་པ། ཇ་འཐུང་ཡ་ཕོར་པ། མོ་རང་གིས་ང་WhatsApp ནང་བསྐུར་སོང་རེད་བ། རང་གི་རྔན་པ་སྤྲད་རྒྱུ་དགའ་བོ་དཔེ་བྱུང་སོང་། ཐུགས་རྗེ་གནང་ལབ་ནས་བསྐུར་སོང་རེད་བ། ཨ་ནི་ང་རང་གི་ངོས་ནས་ད་གྲོགས་མོ་ལ་ནི་གྲོགས་མོ་ཁྱེད་མ་ལས་རོགས་བྱེད་རེད་བ། འོ་འདི་ལ་ནི་ལག་པ་སྟོང་པ་མེན་ཆེད་སེམས་པའི་མཚོན་བྱེད་ཟེར་བ། ང་ཚོ་བོད་པའི་ནང་ཡིན། བོད་སྐད་ནང་ཡིན་པ་ན་སེམས་པའི་མཚོན་བྱེད། སེམས་པའི་མཚོན་བྱེད་ལབ་ཡིན་ན་མང་པོ་འདྲ་ཞུ་དགོས་མ་རེད། ཡིན་ནའི་ལས་ད་ལག་པ་སྟོང་པ་མེན་ཆེད་ཕར་ཕྱོགས་མི་ལ་ད་རྟེན་འབྲེལ་ཞུ་ཡའི་ཆེད་དུ་འདུག་བྱས་ནས་སྤྲད་ཟེར་བ། འོ་འདི་ང་རང་ངོས་ནས་འགྲིག་གི་འདུག་བསམ་གི་འདུག་རེད་བ། ཁ་ཤས་ལབ་ན་ང་ཕ་གིར་འགྲོ་དུས་ཙམ་པ་ལས་རོགས་དཔེ་མང་པོ་སླེབས་ཤག་རེད་བ། ཡིན་ནའི་ལས་སུ་གང་བྱས་ལག་པ་འདི་འཁྱེར་མི་འདུག་སྔོན་མ་དེ་ང་ལས་རོགས་ཀྱི་ཆང་སར་འགྲོ་དུས་ཡང་ངས་Marks and Spencer ནས་ཕོར་པ་ཉོས་ཡིན་པ། ཡང་ཁོང་ཚོ་སུ་གང་ཅིག་འཁྱེར་མི་འདུག་ར། ལག་པ་སྟོང་པ་སླེབས་ཀྱི། སྤྱིར་བཏང་རྒྱ་གར་གྱི་ལུགས་སྲོལ་གང་བྱས་ན་ངས་ཞེ་དྲག་ཧ་གོ་མེད་པ། སྤྱིར་བཏང་ང་རྒྱ་གར་ནང་བསྡད་བསྡད་ཡོད་རེད། ཡིན་ནའི་ལས་ཅི་བྱས་ཁོང་ཚོ་འདྲ་རྔན་པ་སྤྲད་ཀྱི་ལུགས་སྲོལ་ཡོད་ཀྱི་མ་རེད། ཅི་བྱས་ན་ཡང་ད་འདྲ་བཞིན་གྱི་རེད་བ། བྱས་ཙང་ཨ་ནི་ང་རང་ཡིན་པ་ཡིན་ན་ཡང་ཆུང་ཆུང་ནས་ད་བོད་ནང་འཚར་ལོངས་བྱེད་དུས་ཡིན་པ་ཡིན་ན་ད་བཙན་བྱོལ་ནང་ལ་རེད་བ། ཡང་ང་ཚོ་མི་ནང་འགྲོ་དུས་ལག་པ་སྟོང་པ་འགྲོ་ཡ་གི་ལུགས་སྲོལ་ཡོད་མ་རེད་བ། ཅིག་ག་རེ་ནས་ཤིང་ཏོག་རེ་བྱིན་ནས་འོ་མ་རེ་བྱིན་ནས་ལས་ཇ་བག་དེ་རེ་བྱིན་ནས་ཇ་བག་ཆུང་རེ་བྱིན་ནས་ཨ་ནི་ག་ནང་ད་ཨ་མ་ལགས་ཁོང་ཚོ་ང་ཚོ་ད་མི་ནང་འགྲོ་དུས་ཙམ་པ་རྔན་པ་ཆུང་ཆུང་ཞིག་ལས་མེད་པ་ཡིན་ནའི་སེམས་པའི་མཚོན་བྱེད་ཅིག་འཁྱེར་འགྲོ་ཡ་དེ་ང་ཚོའི་ད་སྲོལ་རྒྱུན་ཁྲག་ནང་ལ་ཡོད་རེད་བ། བྱས་ཙང་ང་རང་ཡིན་པ་ཡིན་ནའི་ལས་ས་ཕིག་པོ་དོ་ཕྱིན་བྱས་ངས་ཉོས་བྱས་མོ་རང་སྤྲད་ཡིན་པ། འོ་འདི་ལ་ནི་ང་ལག་པ་དམ་པོ་རེད་ཟེར་མཁན་དང་ངས་རྔན་པ་གོང་ཆུང་ཆུང་སྤྲད་ཤག་ཟེར་དང་། གོང་ཆེན་པོ་སྤྲད་ས་ལ་ངས་གོང་ཆེན་པོ་སྤྲད་རེད་བ། ཨ་ནི་ཞེ་དྲག་འབྲེལ་བ་མེད་སྐྱོ་འདི་ད་སེམས་པའི་མཚོན་བྱེད་ཞིག་སྤྲད་ན་འགྲིག་གི་རེད་བ། བྱས་ཙང་ག་ན་མ་ན་འོང་རྒྱུ་ཤག་ད་ཁོ་ན་ཚོ་འཛམ་བུ་གླིང་འདི་ག་ལ་དེ་ཤུ་པ་རུ་ལ་རྟག་པར་མི་ལ་ཁ་བྲ་སྣ་བྲ་ས། མི་ལ་ཅིག་སྐྱོན་དཀྲུག་མི་ལ་གཤེ་གཤེ་དཀྲུག་བཏང་དེ་མི་ཁ་ཤས་སྐྱིད་པོ་ཡོད་ས་རེད་བ། ང་ནི་ཧ་མ་སོང་བརྙན་ཐུང་བཟོས་བྱས་ད་ལྟ་བར་དུ་ལོ་ཕལ་ཆེར་2019 19ད་ག་ན་མ་ད་ལོ་བཞི་ལྔ་ཕྱིན་སོང་བ། ལོ་བཞི་ལྔ་དེ་ནང་ཡིན་པས་ན་ད་ག་ན་མ་ད་མི་ཁ་ཤས་སྡུག་ཅག་ཁ་ཤས་ཀྱི་ཉུང་ཤས་རེད་བ། དེ་ཡིན་པས་ན་ངས་བོད་སྐད་གླེང་སྟེགས་ནང་གསན་གཟིགས་གནང་མཁན་གྱི་ད་གྲོགས་པོ་གྲོགས་མོ་ཕྱི་རྒྱལ་ཡོད་རྒྱུ་ཡོད་རེད། རྒྱ་གར་ནང་ཡོད་རྒྱུ་ཡོད་རེད། བོད་ནང་ཉུང་ཤས་ཅིག་གཟིགས་ཡོད་རེད། བལ་ཡུལ་ཡོད་རྒྱུ་ཡོད་རེད་བ། མང་ཆེ་ཅིག་ང་རྒྱབ་སྐྱོར་གནང་མཁན་ད་དངོས་གནས་ཁོ་རང་མི་སེམས་པ་བཟང་པོ་དངོས་གནས་ཁོ་རང་བྱམས་བརྩེ་ཅན་མི་ཡག་པོ་རྐྱང་རྐྱང་རེད་བ། 99.99.99དེ་ཚོ་ཡིན་པས་ན་དངོས་གནས་ཁོ་རང་བློ་དཀར་སེམས་དཀར་གྱི་དངོས་གནས་གྲོགས་པོ་གྲོགས་མོ་འདི་རེད་བ། ཡིན་ནའི་ལས་ད་ཁ་ཤས་ཤིག་འདུག་རེད་བ། ཁ་ཤས་ཤིག་རྩ་བརྒྱབ་ཡིན་ན་ཁ་ཤས་ཤིག་འདུག་རེད་བ། གད་སྙིགས་བཟོ་འདྲ་སྤྱི་ཚོགས་ནང་གི་གད་སྙིགས་ཡོད་བ། གད་སྙིགས་བཟོ་འདྲ་འདུག་རེད་བ། གུས་མོའི་YouTubeགི་གར་སྟེགས་འདི་ག་གཅིག་པོ་མ་རེད་ཤག་མཆན་བཀོད་དེ་ངས་ཡོད་བ། ནག་པོ་བཀོད་དེ་ངས་ཁ་སང་ཉི་མ་དེ་བ་ཞིག་ང་ད་ག་སེ་དེ་ལས་ཀ་བྱེད་དེ་ཡོད། ངས་བརྙན་ཐུང་འདི་YouTubeནང་ལྟ་བསྡད་པ་ཡིན་ན་བ་ལ་ཅིག་སླེབས་འདུག་རང་བཞིན་མེད་པ། Tibetan YouTuber ཡིན་པ་ཡིན་ན་ཡང་YouTubeའདི་ཁོ་རང་ཁོ་རང་སླེབས་འདུག་སླེབས་དུས་ཙམ་པ་ཡིན་པ་ཡིན་ན་ངས་ཅིག་ལྟ་ཡིན་པ། སྙིང་རྗེ་རོགས་པ་དེ་འདི་ད་ཁོ་རང་གས་སྡུག་ཅག་གས་ཁུ་ཞིག་མི་འདུག་སོ་སོ་ནམ་རྒྱུན་འཚོ་བ་vlogའདི་སྟོན་བསྡད་ཞུ་བ། དེ་ལས་བ་ལ་མཆན་བཀོད་ཤག་སྡུག་ཅག་འདི་བཀོད་ཤག་ད་མཆན་སྡུག་ཅག་བཀོད་མཁན་དེ་སུ་རེད་འདུག་ལབ་ཡིན་ན། ངས་ཨ་ཙི་མི་དེའི་ཁ་བྱང་དེ་དང་མིང་དེ་མཐོང་མྱོང་མྱོང་རེད་འདུག་བསམ་སོང་། ད་ལམ་སང་ཀླད་པའི་ནང་ཤར་ཡོད་ཅོག་ངའི་བ་ལ་མཆན་སྡུག་ཅག་བཀོད་མཁན་ཞུ་ད་འོང་འདི་རེད་ཤག་གུས་མོ་གཅིག་པུ་ལ་མ་ཤར་བ་YouTuber གཞན་པ་འདྲ་མིན་དེ་ཚོ་ལས་བརྙན་ར་རྩ་ཆེ་ཕི་ཀའི་སྡུག་ཅག་བྲིས་བྱས་ཨིན་ཇི་ནང་སྡུག་ཅག་བྲིས་བྱས་པེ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 ་ལབ་དེ་ཉན་འདྲ་ཨ་མོ་མི་དེ་ཚོ་ངས་བསམ་སོང་། ཨ་ཙི་སྙིང་རྗེ་བསམ་སོང་། མི་དེ་ཚོ་ཡིན་པས་ན་དངོས་གནས་ཁོ་རང་སློབ་སྦྱོང་ཡོད་རྒྱུ་མི་ཅིག་རེད་ཤག་ཕལ་ཆེར་ཁོག་པའི་ནང་སྣག་ཚ་ག་ལ་གང་འཚམ་ཡོད་རྒྱུ་རེད་ཤག་ཨིན་ཇི་བྲིས་སྟངས་དེ་ལྟ་བུ་ཡིན་ན་ཨིན་ཇི་ཡག་པོ་ཞིག་འདུག་རེད་བ། ཨ་ནི་ད་ཨིན་ཇི་ཡག་པོ་དེ་སློབ་སྦྱོང་སྦྱང་རྒྱུ་དེ་བེད་སྤྱོད་ཡག་པོ་བཏང་ས་མེད་ཅིག་བེད་སྤྱོད་ལོག་པ་ཅིག་ལ་བཏང་བསྡད་ཞུ་བ། ད་ལྟ་བར་དུ་བོད་གཞུང་ཐུགས་རྗེ་བཀའ་དྲིན་དང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ནི་གསོ་སྐྱོང་གནང་བའི་བོད་ཕྲུག་ཅིག་རེད་ཤག་རེད་བ། སོ་སོའི་དྲིན་ཆེན་ཕ་མ་ཡོད་རྒྱུ་བོད་ཕྲུག་ཅིག་ཡིན་ས་རེད། ནི་ག་ལ་གང་འཚམ་སློབ་སྦྱོང་བྱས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 ་ད་དེ་བེད་སྤྱོད་བཏང་ས་ཡག་པོ་ཞིག་མ་རག་བྱས་ལམ་ཁ་ད་ནག་ཁུང་ཅིག་ནང་བསྡད་ཆོག་ནག་པོ་ཅིག་ནང་མི་ལ་རྟག་པར་སྐྱོན་ཀྲུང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 ་ཨ་ནི་མི་ལ་ནག་པོ་ག་རེ་བྱེད་ན་བསམ་བྱས་ནག་པོ་བྲིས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 ་ཨ་ནི་ག་ལེ་ག་རེ་གང་འཚམ་ཅིག་ནང་མི་དེ་ཁོ་རང་ཅིག་སྡུག་ཅག་བྱེད་འདུག་བ། ཁོ་ན་ཚོ་ང་ཚོ་སྐྱེ་དུས་ནས་མི་ཚང་མ་སྡུག་ཅག་རེད་པས་ལབ་ན་སྡུག་ཅག་མ་རེད་བ། ཡང་ཚང་མ་ལ་དངོས་གནས་ཁོ་རང་སེམས་པ་གཙང་མ་གཙང་རྐྱང་རེད་བ། ཤོག་དཀར་པོ་ཞིག་ནང་བཞིན་ཤོག་དཀར་པོ་ཞིག་དང་གཅིག་པ་རེད་བ། ཡིན་ནའི་ལས་ག་ལེ་ག་ལེ་ཆེན་པོ་ཆགས་དུས་ཙམ་པ་ཡིན་མིན་ན་ཨ་ནི་མི་དེ་ལ་ནག་པོ་གཅིག་བྱས། དེ་རིང་དེ་ཨོ་ང་ནག་པོ་གཅིག་བྱས། སང་ཉིན་དེ་ཡང་ནག་པོ་གཉིས་བྱས། གསུམ་པ་དེ་སང་ཉིན་ཉི་མ་གསུམ་པ་དེ་ཡང་མི་ཕར་ཕྱོགས་གཅིག་ལ་ཁ་བཏང་བྱས་གཅིག་གཅིག་གཅིག་ལ་ག་ལེ་ག་ལེ་མི་དེ་ནག་པོ་ཆགས་ཡོད་བ། ཤུགས་མ་བཟོ་ནས་སྣག་ཚ་ཐོབ་པ་ཡིན་ན་སྣག་ཚ་ཤོད་པ་ཡིན་ན་ད་ག་ལེ་ག་ལེ་རེ་ཁྱབ་འགྲོ་འདུག་བ། འོ་འདུག་བྱས་ནས་སྐྲན་ནད་ཀྱི་ན་ཚ་དེ་ནང་བཞིན་སྐྲན་ནད་ན་ཚ་གཅིག་ཕོག་ཚར་བ་ཡིན་ན་གཟུགས་གང་ཚ་ཁྱབ་འགྲོ་འདུག་ག་ལེ་ག་ལེ། འོ་དེ་མི་དེ་ཡིན་པ་ཡིན་ན་མི་འདི་འདྲ་ཞིག་འདུག་ང་ཚོའི་སྤྱི་ཚོགས་ནང་ཡིན་པ་ཡིན་ན་དེ་ཚོའི་རིགས་དེ་སྐྲན་ནད་ཀྱི་ན་ཚ་གཟུགས་པོ་ལ་ཕོག་ཀྱོག་ནང་བཞིན་ཤར་བ། དང་པོ་ཨ་ནི་དང་པོ་ཏིས་ཏིས་སྡུག་ཅག་ཆེ་ཆེ་ཆེ་ཨ་ནི་ག་ལེ་ག་ལེ་རྦད་དེ་གཟུགས་པོ་ཨང་ཚ་ཁྱབ་བྱས་ཨ་ནི་རྦད་དེ་ཉི་མ་ཉིན་ག་ན་ཟུག་ར་ཞིག་བཏང་དགོས་ཟེར་བ། རྦད་དེ་ཐ་མག་ཉར་ཐག་མ་རག་ཀྱོག་གི་མི་འདུག་གས། འོ་དེ་ནང་བཞིན་ཐ་མག་ཉར་ཐག་མ་རག་པ་ཡིན་ན་དངོས་གནས་ཁོ་རང་གཟུགས་པོ་ཅིག་རྩེབ་ར་སྐོར་རྒྱབ་ཅིག་བྱེད་ཀྱི་རེད་ཟེར་འདུག་འོ་དེ་ནང་བཞིན་མི་ལ་གནོད་སྐྱེལ་དང་མི་ལ་མཆན་སྡུག་ཅག་བཀོད་དང་མི་ལ་ནག་པོ་བྱས་མ་རག་པ་ཡིན་ན་དེ་ཚོ་དགོང་དག་གཉིད་ཤོར་མ་རེད་ཟེར་གྱི་འདུག་ཨ་འདྲ་མི་འདྲ་ཡིན་ས་རེད་པ། ཕལ་ཆེར་ནི་ང་གཅིག་པུ་མ་རེད། ཁྱེད་རང་ཚོའི་འཚོ་བ་ནང་ལ་ཡོད་ཀྱི་རེད་པ། དྲ་རྒྱའི་ནང་གཅིག་པུ་མིན་པ་བྱས་རེད་པ། ཨ་ནི་འཚོ་བ་དངོས་ནང་ལ་མི་འདྲ་ཡོད་ཀྱི་རེད། གལ་སྲིད་ངས་གཅུང་མོ་གཅིག་གི་བརྙན་ཐུང་ཞིག་བལྟས་ཡིན་པ། ཁྱེད་རང་ཚོས་གཟིགས་ཡོད་རེད་པ། མོ་རང་ཡིན་པ་ཡིན་ན་ད་སོ་སོ་སོ་འཚོ་བ་སྐྱེལ། སོ་སོ་སོ་ལས་ཀ་བྱས། སོ་སོ་སོ་དཀའ་ལས་བརྒྱབ། ད་དགའ་རོགས་ར་ཞིག་བསྒྲིགས། ཨ་ནི་དེའི་རྐྱེན་པས་ཨ་ནི་གནས་ཚུལ་ཁ་ཤས་ཅིག་རྐྱེན་པས་ད་སོ་སོའི་འཚོ་བ་ལ་བརྡབ་གསིག་ཆེན་པོ་བྱས། མི་གཞན་པ་གིས་ད་ཅིག་བྱས་བཞག་ཤུགས་རྐྱེན་སྡུག་ཅག་སྤྲད་བྱས་ཨ་ནི་མོ་རང་གིས་ད་མི་སུ་ཡིན་པ་ཡིན་ནའི་ལས་ནོར་འཁྲུལ་མེད་པ་ཡོང་མ་རེད་པ། བྱས་ཙང་གང་ལྟར་མ་ལྟར་མོ་རང་ལ་ད་དཔེ་བརྡབ་གསིག་ཆེན་པོ་ཞིག་སྤྲད་བྱས་ཨ་ནི་ཤུགས་རྐྱེན་ཆེན་པོ་སྤྲད་བྱས་སེམས་ཁམས་ལ་བདེ་པོ་མེད་པ་བྱས། སོ་སོ་ཁ་ལག་ཟ་མ་ཐུབ་པ་བྱས། སོ་སོ་གཉིད་མ་ཁུག་པ་བྱས། སོ་སོ་དཀའ་ལས་ཆེན་པོ་ཞིག་སྤྲད་ཀྱོག་གི་བརྙན་ཐུང་ཞིག་འདུག་ག་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད་པ། ང་མོ་རང་གི་བརྙན་ཐུང་དེ་ཉན་བསྡད་ཡིན་པ། དགོང་དག་མར་ཉལ། ཨ་ནི་བློ་དེ་མར་སད། ཨ་ནི་བརྙན་ཐུང་ཉན་བསྡད་དུས་ཨ་ཙི་བུ་མོ་དེ་ཤ་ཚ་བསམ་སོང་། ནི་འོ་རེད། སོ་སོ་སོ་དཀའ་ལས་བརྒྱབ། སོ་སོ་སོ་འཚོ་བ་ཆེད་དུ་སོ་སོ་སོ་ལས་ཀ་བྱས་བསྡད་བསྡད་མཁན་གྱི་བུ་མོ་ཞིག་ཤར་བ། ང་རང་ལས་ད་བུ་མོ་དེ་སྐད་ཆ་ཉན་དུས་ཙམ་པས་དེ་སེམས་ནང་ལབ་སང་དེ་ཤུགས་རྐྱེན་ཆེན་པོ་སྤྲད་སོང་བ། ཁ་ཅིག་ལ་ང་རང་ཡིན་པ་ནས་ལས་བུད་མེད་སོ་སོ་སོ་བསྡད། སོ་སོ་ལས་ཀ་བྱེད་བསྡད་མཁན། སོ་སོ་སོ་འཛམ་གླིང་ནང་བསྡད་བསྡད་མཁན་བུ་མོ་ཞིག་རེད་པ། མོ་རང་ཡིན་པ་ནས་ལས་ཨེ་འདྲ་རེད་འདུག་ག་ཡ། སོ་སོ་འཛམ་གླིང་ནང་ལས་ཀ་བྱེད་དེ་ཡང་སོ་སོ་ཅིག་ཕོ་ཅོག་གིས་ཅིག་གནོད་འཚེ་བྱས་བྱས་ཨ་ནི་སོ་སོའི་མི་ཚེ་ནང་སྐྱིད་པོ་མ་ཡོང་རྒྱུ་ཨེ་འདྲ་རེད་འདུག་ག་བྱས་ཙང་ང་ཚོ་ཡིན་པ་ཡིན་ན་ད་ང་གཅིག་པུ་མ་རེད། བུ་མོ་མང་པོ་ཅིག་བུད་མེད་མང་པོ་ཅིག་བུ་མང་པོ་ཅིག་ནི་ད་མི་སྡུག་ཅག་གིས་རྦད་དེ་རྟག་པར་ཞིག་མི་ཚེ་ནང་ལ་ད་ད་དཀྲུག་པ་དཀྲུག་བཟོས་ཟིན་འདུག་གས། མི་ངན་གཅིག་གིས་ཡུལ་གྲུ་ཀུན་ཏུ་དཀྲུགས། ང་ཚོ་བོད་ཀྱི་གཏམ་དཔེ་ཞུ་བ་འདི་ད་མི་ངན་པོ་གཅིག་གིས་རྦད་དེ་འདྲ་རེད། ད་དཔེ་ཆ་བཞག་པ་ཡིན་ན་ཨ་མ་ལགས་གཅིག་གིས་ད་ནང་མི་10་ཡོད་ཀྱོག་གི་ཨ་མ་ལགས་འབྱོར་ད། ནང་ལ་ཞེ་དྲག་འབྲུ་རིགས་ཞེ་དྲག་ཡོད་མ་རེད། ད་དགོང་དག་འབྲས་ཐུག་ཞིག་བསྐོལ་ཡ་བྱས་རེད། འབྲས་ཐུག་དེ་བསྐོལ་དུས་ཙམ་པ་ད་བསྐོལ་བསྡད་ཡོད་རེད། ཨ་མ་ལགས་བསྐོལ་བསྐོལ་བསྐོལ། ད་སྤུ་གུ་ཚང་མ་ནང་མི་ཚང་མ་ལ་སྒུག་བསྡད་ཡོད་རེད། ཨ་མ་ལགས་འབྲས་ཐུག་དེ་ག་དུས་ཚར་ན་བསམ་བྱས་རྦད་དེ་ཨ་མ་ལགས་གདོང་བལྟས་བྱས་འབྲས་ཐུག་དེ་ལྟ་ལྟ་བྱས་ནས་སྒུག་བསྡད་ཡོད་རེད་པ། སྒུག་བསྡད་དུས་ཙམ་པ་ཡིན་པ་ཡིན་ན་ད་འབྲས་ཐུག་དེ་ཁོལ་བྱས་ཚར་འགྲོ་ཡོད་རེད། ད་ཚར་འགྲོ་ཡོད་དུས་སྟབས་མ་ལེགས་པ་བྱས་ན་དེ་ན་ཙི་ཙི་ཞིག་ཟ་བ་རེད་ག་ནས། འོ་ཡ། ཨ་ནི་ཙི་ཙི་ཟ་དུས་ཙམ་པ་འབྲས་ཐུག་ནང་ཙི་ཙི་ཡོད་ཀྱོག་ནི་ཟ་གི་མ་རེད་པ། མི་བཙོག་པོ་རེད་པ། བྱས་ཙང་ཨ་ནི་ད་ཙི་ཙི་གཅིག་གིས་ནང་མི་གང་ཚང་གི་ལྟོ་དེ་དགོང་དག་གི་འབྲས་ཐུག་དེ་མེད་པ་བཟོས་བྱས་པ། འོ་དེ་འཕྲོ་བརླག་བཏང་བྱས་པ། འོ་དེ་དང་གཅིག་པ་རེད་པ། མི་ངན་གཅིག་གིས་ཡུལ་གྲུ་ཀུན་ཏུ་དཀྲུགས། ད་མི་ངན་པ་གཅིག་གིས་འོ་ན་ཁོ་རང་ཡུལ་དེ་སྐྱིད་པོ་ཞེ་དྲག་ཡོད་རེད་པ། ཨ་ནི་ཉ་བྱས་བྱིའུ་བྱས་སྤང་བྱས་རྦད་དེ་སྐྱིད་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ལས་མི་ངན་པ་གཅིག་སླེབས་བྱས་རྦད་དེ་ལུང་པ་འདི་ད་ཟིང་པ་ཟིང་བཟོས་བྱས་སྐྱིད་པོ་ཅིག་མེད་ཀྱོག་བཟོས། འོ་འདྲ་ཅིག་ཡོད་རེད་པ། ད་ག་ན་མ་ད་ང་ཚོའི་སྤྱི་ཚོགས་ནང་ཡིན་པ་ཡིན་ན་འདུག་ག་ཡ། ཀླད་མེད། ཀླད་མེད་ལབ་པའི་མ་བྱུང་། ཁོ་ཚོ་སློབ་སྦྱོང་ཡོད་ཀྱོག་ནི་རེད་ཤག་རེད་པ། བོད་ཡིག་བྲིས་མཁན་ཀྱང་མང་པོ་འདུག་ག་ངའི་བར་མཆན་བཀོད་མཁན་ཀྱང་ང་ལ་གཤེ་གཤེ་ཞིག་བཏང་འདུག་རེད་པ། ག་ཆེ་ན་ངས་ཧ་ལམ་མ་སོང་ནས་ཁོ་ཚོའི་གི་རྒྱུ་དཔལ་འབྱོར་ཟེར། ཁོ་ཚོའི་ཁྲག་ཅིག་རྣག་ཅིག་རུས་ཁོག་ཅིག་ཀྱོག་གི་ཁོང་ཁྲོ་ཅིག་མེད་པས་ང་ལ། འོ་དེ་འདྲས་སྟོན་ཅིག་ངའི་དེ་བར་ལ་མཆན་བཀོད་གནང་མཁན་གཤེ་གཤེ་བཏང་མཁན་འདྲ་འདུག་རེད་པ། ཁོ་ཚོ་ཡིན་མིན་ན་ཨིན་ཇི་ནི་ཡག་པོ་འདུག་བོད་ཡིག་ནི་ཡག་པོ་འདུག་སློབ་སྦྱོང་ཡོད་ཀྱོག་རེད་ཤག་རེད་པ། ཤེས་སྤྱོད་ཡོན་ཏན་ལས་དེ་ཡིན་མིན་ན་འོ་ན་ཁོ་རང་བྱིས་བློ་གཅིག་པུ་མ་རེད་པ། ཡང་སོ་སོ་མིའི་བསམ་སྟངས་དང་རྣམ་དཔྱོད་ཀྱི་རྩལ། ཀུན་སློང་འཁྱེར་སྟངས། མི་གཞན་པ་ལ་གུས་ཞབས་བྱས་རེད་པ། ཨ་ནི་མི་གཞན་པ་ལ་གནོད་འཚེ་མ་བྱས། གཞན་ལ་ཕན་མ་ཐོགས་ནས་གནོད་མ་སྐྱེལ་ཅིག་དཔེ་ཆ་བཞག་པ་ཡིན་ན་འདབ་ཆགས་སེམས་ཅན། ད་ནགས་ཚལ་གཏུམ་པོ་ཅིག་ནང་ལ་ཡིན་པ་ཡིན་ན་གཟིག་ཅིག་ཡོད་པ་ཡིན་ན། གཟིག་དེ་ཡིན་པ་ཡིན་ན་ད་རི་དྭགས་ཀྱི་རྒྱལ་པོ་རེད་ཟེར་གྱི་ཡོད་རེད་པ། ཡིན་ནའི་ལས་གཟིག་དེ་ཡིན་པ་ཡིན་ན་གྲོད་ཁོག་ལྟོགས་དུས་ཡིན་པ་ཡིན་ན་ཨ་ནི་སོ་སོ་གཡས་གཡོན་གྱི་ད་ཤ་བ་ཡིན་པ་ཡིན་ནའི་རེད། ད་ག་འདྲས་ཅིག་མིན་ནའི་སེམས་ཅན་ཅིག་བསད་བྱས་ཟ་གི་རེད་མ་གཞི་གྲོད་ཁོག་རྒྱགས་པ་ཡིན་ན་གནོད་སྐྱེལ་ག་འགྲོ་གི་འདུག་གས། འགྲོ་གི་མི་འདུག་ཨ། འོ་དེ་ནང་བཞིན་ང་ཚོ་མི་ཡིན་པ་ཡིན་ན་གལ་སྲིད་མི་གཞན་པ་ཅིག་ངས་ཁྱེད་རང་གནོད་མ་སྐྱེལ་བ་ཡིན་ན་ཁྱེད་རང་ང་ལ་ཡིན་གཅིག་མིན་གཅིག་གདུག་རྩུབ་ཅན་གྱི་ཚིག་དེ་འདྲས་བེད་སྤྱོད་བཏང་ཡ་ད་ང་ལ་ཅིག་མ་དགའ་ཡ་བྱེད་དགོས་ཡ་དེ་སེམས་ཅན་གཅིག་ལས་ཐ་ཤལ་ཆེ་བའི་ལས་ཀ་ཅིག་རེད་བསམ་འདུག་ར། ང་གཅིག་པུ་ལ་མ་རེད། ག་ན་མ་ད་ད་ང་ཚོའི་འཚོ་བའི་ནང་ཡིན་པ་ཡིན་ན་མི་འདྲ་ཡོད་པ་ཡིན་ན། ད་དེ་རིང་གི་བརྙན་ཐུང་དེ་གཟིགས་མཁན་གྱི་ཁྱེད་རང་ཡིན་པ་ཡིན་ན། ད་ཁྱེད་རང་གི་འཚོ་བ་ནང་ལ་ཡིན་པ་ཡིན་ན་སོ་སོ་འཚོ་བ་སྐྱེལ་བསྡད་དུས་ཙམ་པ་ཡིན་པ་ཡིན་ན་ཡང་མི་གཅིག་ལ་གཅིག་པེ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 ་ལབ། བཟའ་ཚང་ད་དཀྲུག་པ་དཀྲུག་བཟོས། ཨ་ནི་བཟའ་ཚང་ལ་ཡང་དཀྲུག་ཤིང་བརྒྱབ་ཡ། ཡང་ཁ་སང་ང་འདྲ་ཟ་འོང་རོགས་པ་ཟིག་ག་རེ་བརྙན་ཐུང་བར་མཆན་བཀོད་ཤག་རེད་པ། ཨ་ནི་མང་པོ་ཞིག་འདུག་མཆན་བཀོད་མཁན་ཞིག་ཟླ་བ་ལགས་དཀྲུག་བསྡད་མ་གཞི་ཁོ་ཁྱོད་རང་གི་ཁྱོད་རང་གཡུག་ད་ཟ་བར་མཆན་བཀོད་ཤག་ཨ་རོགས་ང་གད་མོ་ཤོར་སོང་། ང་ཡིན་པ་ཡིན་ན་སོ་སོ་སོ་ལས་ཀ་བྱེད་དགོས་རེད། ཁོ་རང་ཁོ་རང་ལས་ཀ་བྱེད་དགོས་རེད། ཆུ་ཚོད་24་དཀྲུག་བསྡད་ཀྱི་ རེད། སྒྲུང་དེ་གི་སྒྲུང་སུས་དེ་རེད་བ་ཡ། སུ་ཡིན་པའི་ནས་ལས་ང་ཚོ་སོ་སོ་ལས་ཀ་བྱས་སོ་སོ་འཚོ་བ་བྱུང་རེད། བཟའ་ཚང་ཡིན་པའི་ནས་ལས་ཁང་པ་གཅིག་བ་བསྡད་པའི་ནས་ལས་སོ་སོ་འགྲོ་གི་རེད་བ་ཡ། བཟའ་ཚང་སུ་ཡིན་པའི་ནས་ལས། འདི་སྒྲུང་དེ་ཉན་འདྲ་གི་བཟའ་ཚང་འདྲ་ཡོད་ན་འཛམ་གླིང་འདི་ན་ཡིན་པའི་ན་ང་ནི་ཧ་གོ་མ་སོང་རེད་བ། བྱས་ཙང་ང་ནི་ད་ལྟ་བར་དུ་འདྲ་བྱེད་ཐུབ་མེད་ལ་ནི་མ་འོངས་པ་བྱེད་མ་རེད། སྒྲུང་དེ་དགོས་ཡ་ཅིག་ཡོད་མ་རེད་བསམ་འདུག་བཟའ་ཚང་ཡིན་པའི་ནས་ལས་ག་ཅན་ལབ་ཡིན་ན་ང་ཚོ་ཕན་ཚུན་ཡིད་ཆེས་ཡོད་པའི་ན་ཨ་ནི་སོ་སོ་སོ་ཁར་བྱས་པའི་ནས་ལས་སྐྱིད་ཤང་རེད་བ་ཡ། ཡིན་གཅིག་མིན་གཅིག་ཁྱོ་ག་དེ་དཀྲུག་ཁྱོ་ག་དེ་ལག་པའི་ནང་དམ་པོ་ཅིག་འཇུས་ཏེ་ཁྱོ་ག་དེ་དངོས་གནས་ཁོ་རང་དབུགས་བཏང་ཡ་མེད་པ་བཟོས། ཁྱོ་ག་དེ་ལ་རྟག་པར་རེ་ཞིག་དཀྲུག་བྱས་ཏེ་ཁ་པར་སྔོག་ཡ་བཟོ་ལྟ། ཁྱོ་ག་དེ་དངོས་གནས་ཁོ་རང་ཕྱི་ལོགས་ལ་མ་བཏང་ཡ་བཟོ་ལྟ། ཁྱོ་ག་དེ་ཡིན་པའི་ན་ག་འདྲ་མ་འདྲ་ཅིག་མི་གཅིག་མཉམ་དུ་བུ་མོ་གཅིག་མཉམ་དུ་སྐད་བཤད་ནས་དོགས་པ་ཟ་ཡ་བཟོ་ལྟ་བེད་དེ། ཨིན་སི་ཊ་གྷ་རམ་ན་ཧའེ་ཅིག་ལབ་ཡིན་ནའི་ལས་འདི་ལ་དོགས་པ་ཟ་ཡ་བཟོ་ལྟ། འདི་ལ་ཁོང་ཁྲོ་ཟ་ཡ་དང་འདི་རྒྱག་རེས་རྒྱག་དེ་འདྲ་བྱས་ན་སོ་སོ་བྱབ་ཆུང་རེད་བསམ་འདུག་རེད་པ། དེ་འདྲ་བྱས་པ་ན་ག་ཚོད་སུ་དོ་ནི་བུ་དེ་སྒོམ་ཐུབ་རེད་པ། ཉི་མ་གཅིག་ཁོ་ཡིད་ཐང་ཆད་རེད་པ་ཡ། ཨ་ནི་བུ་མོ་དེ་བཟའ་ཚང་དེ་ཡིན་པ་ཡིན་ན་ཨ་ནི་རྟག་པར་རེ་ཞིག་བུ་དེ་ལ་ཀྲུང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 ་བསྡད་པ་ཡིན་ན་ཨ་ནི་དཀའ་ལས་ཁག་རོ་མ་རེད་པས། སོ་སོ་དངོས་གནས་འོ་ར་ཕོ་ཅོ་དེ་མི་གཅིག་རེད། སོ་སོ་མི་གཅིག་རེད། བཟའ་ཚང་ལབ་ཡིན་ན་ཕན་ཚུན་མི་གཉིས་བར་དུ་རེད་པ་ཡ། མི་གཉིས་བར་དུ་ཕན་ཚུན་ཡིད་ཆེས་དང་ཅིག་བསམ་ཤེས་བྱས་དང་ཕོ་ཅོ་ལ་ཅིག་གུས་ཞབས་བྱས་པ་ཡིན་ན་སོ་སོ་ལ་གུས་ཞབས་རག་རེད་པ། བྱས་ཙང་རྟག་པར་བཟའ་ཚང་ཡིན་པ་ནས་ལ་ཨ་ནི་ཅིག་ཀྲུང་བསྡད་པ་ཡིན་ན་ཨ་ནི་ཕོ་ཅོ་དེ་དཀའ་ལས་ཁག་རེད། ཟླ་བ་ལ་ང་ལ་ཀྲུང་བསྡད་པ་ཡིན་ན་ད་ང་ནི་ཁོང་ཁྲོ་ཤི་བ་རེད་པ། ང་ཀྲུང་བྱས་འོ་ཁྱོད་ཕྱི་ལོགས་གཅིག་པོ་འགྲོ་གི་འདུག་སུ་མཉམ་དུ་འགྲོ་གི་ཡོད་ཟེར་ད། ཨ་ནི་ཁྱོད་བརྙན་ཐུང་བཟོ་མོ་ས་ད་ཁྱོད་ལྟད་མོ་ལྟ་མོ་ས་ད་ཁྱོད་ཅིག་ཅིག་བྱེད་མོ་དུག་ལོག་འདི་གོན་ད་འགྲིམ་འདུག་འདྲ་ལབ་ཡིན་ན་ད་ང་ལ་འདྲ་ཅིག་ཡོད་མིན་ན་ང་ད་རྦད་དེ་ཁོང་ཁྲོ་ཤི་བ་རེད་པ། ཨ་ནི་ང་ཡིན་མིན་ནས་ལ་འདྲ་མི་ང་ལ་ཇུས་གཏོགས་བྱས་བྱས་མི་འདི་བྱེད་ཕ་གི་བྱེད་ལ་ཅིག་དོ་ཨ་ཁ་ཤས་ཡིན་མིན་ན་འདྲ་བྱེད་ལ་ཉན་འདྲ་ཡོད་ན་ང་དགའ་བོ་མེད་རེད་པ། ཁོ་རང་ལ་མིན་ནས་ངས་འདྲ་ལབ་ཡིན་ན་ཁོ་རང་དགའ་བོ་ཡོད་མ་རེད་པ། ག་ན་མ་ན་ང་གཉིས་བར་དུ་གི་བཟའ་ཚང་གཉིས་བར་དུ་གི་སྒྲུང་འདི་སུ་ང་གཉིས་གཉིས་ཀྱི་གསལ་ཤོས་ཧ་གོ་རེད་པ། བྱས་ཙང་ཁྱེད་རང་ཚོ་གཟིགས་ཡས་ཀྱི་བརྙན་ཐུང་འདི་ཡིན་མིན་ན་སྐར་མ་ཁ་ཤས་ཤིག་རེད། ཡིན་ནའི་ལས་ཆུ་ཚོད་24་ང་གཉིས་གཤིབ་བསྡད་ཡོད་རེད་པ། ང་གཉིས་ག་འདྲ་ཡོད་མེད་ཁོ་རང་གིས་ང་ཧ་གོ་རེད། ངས་ཁོ་རང་ཧ་གོ་རེད་པ། བྱས་ཙང་ག་ན་མ་ན་ཁྱེད་རང་ཚོ་ཡིན་པ་ཡིན་ན་བཟའ་ཚང་བར་དུ་ཇུས་གཏོགས་བྱས་ཤོག་ཏོ་ག་འོང་འདི་ཇུས་གཏོགས་མ་གནང་ན་ཡག་ཤོས་བསམ་འདུག་རེད་པ། ཨ་ནི་བཟའ་ཚང་བུ་ཁྱོ་གས་སོ་སོའི་ཨ་ཅེ་དཀྲུགས་བསྡད་སོ་ད་ཨ་ཅེ་སོ་སོའི་ཁྱོ་ག་དཀྲུགས་བསྡད་སོ་དེ་འདྲ་དཀའ་ལས་ཁག་པོ་རེད་པ། དེ་རིང་ཁ་སང་ཡིན་པ་ཡིན་ན་ད་ཁ་ཤས་ཡང་དུས་ཚོད་ཞེ་པོ་ཡོད་ཀྱི་རེད་པ། ཁྱོ་ག་དཀྲུགས་བསྡད་འདྲ་སི་སི་ཀེམ་ར་ནང་བཞིན། ང་ཚོ་ཡིན་པ་ན་ཡང་སོ་སོ་ལས་ཀ་ཕྱིན། སོ་སོ་བརྙན་ཐུང་བཟོས། སོ་སོ་ཡང་ཕྱི་ལོགས་ཕྱིན། ཁྲོམ་ཕྱིན། དུས་ཚོད་འགོར་མི་འདུག་རེད་པ། དེ་འདྲ་ཁྱོ་ག་དཀྲུགས་བསྡད་ཡོད་དུས་ཚོད་ཞིག་ད། བྱས་ཙང་ཨ་ནི་ག་འདྲ་མ་འདྲ་ད་ག་རེ་བྱས་པ་ཡིན་ནའི་ལས་ང་ཚོའི་མི་ཚེ་ནང་ད་ངས་ཁ་སང་བསམ་བློ་ཡག་པོ་ཞིག་བཏང་ཡིན་པ། བརྙན་ཐུང་བཟོ་ག་མ་བཟོ་ག་བསམ་སོང་། ཨ་ནི་ད་རྡོག་རྡོག་ཞིག་བསྡད་དེ་གང་ཞིག་དེ་རིང་ཁ་སང་ལོ་ཆེན་པོ་ཆགས་ནི་ཡིན་ན་གང་ཞིག་སེམས་ནང་སྐད་ཆ་མ་བཤད་པ་རེད་པ། ཨ་ནི་རྡོག་རྡོག་ཞིག་བསྡད་བསྡད་འདུག་ཨ་ནི་བྱས་ཙང་དེ་རིང་དུས་ཚོད་ཞིག་བཏོན་བྱས་ཁྱེད་རང་ཚོར་མར་བཤད་བཞག་འོ་བསམ་སོང་། བྱས་ཙང་ག་འདྲ་མ་འདྲ་ད་ང་ཚོའི་འཚོ་བ་ནང་ག་རེ་བྱས་ནའི་མ་བྱས་ནའི་ད་ཅིག་བྱས་ནའི་མ་བྱས་ནའི་མི་ནང་གཟེར་པོ་ཡོད་རྒྱུ་ཅིག་མ་དགའ་མཁན་དེ་ཁེངས་བསྡད་འདུག་ག་བྱས་ཙང་ག་རེ་བྱས་ནའི་རེད། ད་འཚོ་བ་དངོས་ནང་ཡིན་པ་ཡིན་ནའི་རེད། ད་དྲ་རྒྱའི་ནང་ཡིན་པ་ཡིན་ནའི་རེད། ད་དྲ་རྒྱའི་དུས་རབས་རེད་ཟེར་བ་རེད་པ། ག་འདྲ་མ་འདྲ་རྡོག་དགག་པ་རྒྱག་མཁན་ཁེངས་བསྡད་འདུག་ག་བྱས་ཙང་ཨ་ནི་ག་འདྲ་མ་འདྲ་ཁོ་ཚོས་མ་དགའ་བ་ཡིན་ནའི་ག་རེ་བྱས་པ་ཡིན་ནའི་སོ་སོའི་འཚོ་བ་སོ་སོས་སྐྱེལ་བསྡད་ན་སྐྱིད་ཤོས་རེད་བསམ་གྱི་འདུག་རེད་པ། བྱས་ཙང་ད་གྲོགས་མོ་མང་པོ་ཅིག་འདུག་ག་སོ་སོ་འཚོ་བ་སྐྱེལ་ཏེ་ནི་མི་འདྲ་གི་ཡང་བརྡབ་གསིག་བཟོས། སོ་སོའི་འཚོ་བ་དེ་མ་སྐྱིད་པ་བཟོས། ནི་སོ་སོ་ཅིག་ཁ་སང་གྲོགས་མོ་ཞིག་བ་འོང་རྒྱ་ཟིག་གི་ས་ད་མོ་རང་ཁྱོ་ག་མཉམ་དུ་བསྡད་བྱས་ལོ་མང་པོ་ཕྱིན་ཟེར་བ། ཨ་ནི་ཁང་པ་ཉོས་ཟེར། ཁོ་གཉིས་གཉིས་དཀའ་ལས་བརྒྱབ་བྱས། ཡིན་ནའི་ལས་ཁང་པའི་སྒང་གི་མིང་བརྗོད་མ་རེད་པས། ཁང་པ་འདི་བདག་པོ་འདི་སུ་ཡིན་ལ་ཡིག་ཆའི་སྒང་ལ་ཡིན་མིན་ན་ཁྱོ་གའི་མིང་མ་ཞིག་བྲིས་ཡོད་ས་མ་རེད་པ། ཨ་ནི་གྲོགས་མོ་གཞན་པ་བརྗོད་ཟེར་བ། གྲོགས་མོ་གཞན་པ་འདི་དཀྲུག་ཤིང་བརྒྱབ་བྱས་ཨ་འདྲ་ཟེར་གྱི་ས། གལ་སྲིད་ཁྱེད་གཉིས་འཕྲོད་པ་ཡིན་ན་ཁང་པ་འདི་སྒང་ལ་མིང་འདི་མོའི་ཁོའི་མིང་རེད། ཁྱོའི་མིང་མི་འདུག་ཨ་ཟེར་བ། ཨ་ནི་ཁང་པ་འདི་ཁྱོད་རང་ལ་ཐོབ་ཐང་ཡོད་མ་རེད་ད། གལ་སྲིད་ད་ཁོ་གཉིས་གཉིས་ཁ་བྲལ་བ་ཡིན་ན་ཁྲིམས་ཐོག་ནས་ཡིན་པ་ཡིན་ན་ད་ཡིག་ཆའི་སྒང་མིང་སུ་ཡོད་མིན་ནས་འདི་སྒང་ལ་འདི་འཁྱེར་འགྲོ་གི་རེད་པ། བྱས་ཙང་ཨ་འདྲ་དཀྲུག་ཤིང་རྒྱག་འདུག་ཟེར་བ། ཨ་ནི་གྲོགས་མོ་དེ་འདྲ་ལབ་ཡིན་ས། ཨ་ནི་རྒྱུ་དཔལ་འབྱོར་ལས་དེ་གལ་ཡོད་མ་རེད། ཁ་འཕྲོད་ནས་འཕྲོད་པ་རེད། ང་རང་ང་རང་འཇོན་པོ་ཡོད་ཟེར་བ། ང་རང་ང་རང་བྱེད་ཐུབ་ཡོད། ང་རང་ཡར་མུ་མཐུད་གལ་སྲིད་ཁོ་བུད་མེད་གཞན་པ་ཞིག་མཉམ་དུ་ཕྱིན་པ་ཡིན་ནའི་ལས་ང་རང་ཡར་ལངས་བྱས་ཨ་ནི་དཀའ་ལས་བརྒྱབ་བྱས་ཨ་ནི་ཁང་པ་ཅིག་ད་ཉོ་མ་ཐུབ་ཡ་གལ་མི་འདུག་འདུག་ལབ་ཡིན་ས། གྲོགས་མོ་དེ་ཡིན་པ་ཡིན་ན། བྱས་ཙང་ང་ཚོའི་འཚོ་བ་ནང་ཡིན་མིན་ཨ་འདི་དོ་ཇུས་གཏོགས་ཚ་པོ་འདུག་དཀྲུག་ཤིང་ཚ་པོ་འདུག་ད་འདི་དཀྲུག་ཤིང་རེད་པ། དྲང་པོ་བཤད་པ་ཡིན་ན། ཁོ་གཉིས་གཉིས་བཟའ་ཚང་ཧ་ཧུ་བྱས་བསྡད་ཡོད་རེད། ད་མིང་ཅིག་བྲིས་ལ་ཁ་སུའི་མིང་བྲིས་ཡོད་མེད་གལ་ཀོ་ཞིག་མི་འདུག་ཨ། ཡང་དྲང་པོ་བཤད་པ་ཡིན་ན་འོ་འདྲ་ཇུས་གཏོགས་བྱེད་མཁན་ཡང་འདྲ་ཇུས་གཏོགས་བྱེད་མཁན་འདྲ་ཐུག་པ་ཡིན་ན་ཡང་ང་ཚོ་མ་སྐྱིད་པ་ཆགས་འདུག་ཨ། ཡང་གཅིག་གཅིག་གཅིག་གཉིས་ལབ་ཀྱི་གསུམ་ལབ་ཀྱི་བྱས་ནས་འོ་འདུག་བྱས་ནས་ནི་མི་ཇུས་གཏོགས་ཚ་པོ་འདྲ་འདུག་ཨ། འོ་འདི་ཚོ་ཡིན་པ་ཡིན་ན་དངོས་གནས་ཁོ་རང་གོས་ཐུང་ཕྱིས་ཅིག་པ་ལ་ཤ་པ་ལི་སྤྲད་ཤ་པ་ཏེ་པ་ཏེ་པ་ཏེ། ཨ་ཡོ་ང་ཆོབ་ཚ་པོ་ཞིག་མཐོང་འདུག་ར་ཁོ་ན་ཚོ། དེ་ཚོ་ཡིན་པས་ན་དུས་ཚོད་འཁྱོལ་ཡོད་ས་མ་རེད། ཕལ་ཆེར་ངས་བལྟས་ར་ཁོང་ཚོའི་མི་ཚེ་ནང་ཡིན་པས་ན་ལམ་ཁ་བརླག་སྐྱོ་བཟོ་ཞིག་འདུག་སོ་སོ་ཅིག་རང་ཁ་རང་གསོ་མེད་པ་བྱས་རེད་པ། ལོ་ཆེན་པོ་ཆགས། ཨ་ནི་སློབ་གྲྭའི་ར་ཏི་ཕྱིན། སློབ་སྦྱོང་དེ་བཟོས་བྱས་ཡིན་ནའི་ལས་ལམ་ཁ་བརླག་བསྡད་པ་བྱས་རེད་པ། སློབ་སྦྱོང་ཡོད་ལབ་ནས་བྲི་ཀློག་དེ་ཤེས་པ་བྱས། ལམ་ཁ་དཔེ་བརླག་བྱས་ཕར་འགྲོ་ན་ཚུར་འགྲོ་ན་ཨ་ནི་མི་ཉན་དུ་ར་ཞིག་ད་མི་ཕ་ཆོ་ཇུས་གཏོགས་ར་བྱས་བསྡད་དཀའ་ལས་ཁག་པོ་རེད་པ། ཡང་མི་ཚེ་འདྲ་ཡིན་པས་ན་དངོས་གནས་ཁོ་ར་བྱས་ཙང་འོ་འདྲ་རེད་ཤག་ཁོ་ན་ཚོ་ད་ང་དེ་རིང་འདི་བཤད་དགོས་རྒྱུ་མཚན་ག་རེ་ལབ་ཡིན་ན། ང་དང་འདྲ་བའི་བུ་མོ་མང་པོ་ཡོད་ཀྱི་རེད་པ། བུད་མེད་སོ་སོའི་རྒྱུན་ལྡན་གྱི་འཚོ་བ་ནང་ཡིན་པ་ཡིན་ན། ཁ་ཤས་བརྙན་ཐུང་བཟོ་གི་ཡོད་མ་རེད། ཡུ་ཊུབ་པ་མ་རེད། ཡིན་ནའི་ལས་ད་སོ་སོའི་འཚོ་བ་དངོས་ནང་ལ་མི་འདྲ་གི་ཇུས་གཏོགས་བྱས་བྱས། ད་ཁྱོད་འདི་འགྲིག་མི་འདུག་ད་ཕ་གི་འགྲིག་མི་འདུག་ཡང་མེད་ན་ཁྱེད་རང་དང་ཁྱེད་རང་ཅོ་ལ་བར་དུ་ལ་འཛུལ་བྱས་ཇུས་གཏོགས་བྱེད་མཁན་གྱི་འདྲ་མི་འདྲ་འདུག་ཁ་མང་པོ་འདྲ་ཡོད་པ་ཡིན་ན། ཁྱེད་རང་ཚོ་ཡིན་པ་ཡིན་ན་ཡག་ཤོས་དེ་ཡིན་པ་ཡིན་ན་ཡ་མེད་བཏང་ཡ་དེ་གལ་ཆེན་པོ་རེད་ཤག་ཟེར་བ། དེ་ཚོའི་ཁ་ལ་བལྟ་མི་འདུག་མིའི་ཁ་ལ་བལྟ་བ་ཡིན་ན་དངོས་གནས་འོ་ར་སྔོན་མ་ནས་ང་ཤི་ཚར་བ་རེད་ངས་ལབ་ཀྱི་ཡོད། ངའི་གྲོགས་མོ་དེ་ཚོ་ཡིན་པ་ཡིན་ན་སྔོན་མ་ང་སུ་ཇཱ་སློབ་གྲྭ་བསྡད་དུས་ཙམ་པས་མི་ཚང་མས་ཁ་བཏང་ས་དང་མི་ཚང་མས་ད་དཔེ་སྡུག་གི་བཞག་ས་ཞིག་མེད་པས། ཁྱིམ་ཚང་ཨ་མས་ཁྱིམ་ཚང་ཨ་མས་ང་བཀག་གི་རེད། རྟག་པར་གཤེ་གཤེ་བཏང་གི་རེད། ཉེས་པ་བཏང་གི་རེད། ཁྱེད་རྒན་བདག་དེ་ཚོ་ཡིན་པ་ཡིན་ན་རྟག་པར་ང་གཤེ་གཤེ་ཞིག་བཏང་ཉེས་པ་ཞིག་བཏང་དེ་རེད། ཨ་ནི་ག་ནམ་མི་འདའ་ད་སློབ་གྲྭའི་ནང་ཡིན་པ་ཡིན་ན་ང་དཔེ་སྡུག་གི་བཞག་ས་དང་མཛུབ་གུ་བཙུགས་བྱས་གཤེ་གཤེ་བཏང་ས་ཞིག་མེད་པའི་འོ་འདྲ་ཡིན་པ། བྱས་ཙང་ངའི་གྲོགས་མོ་ལབ་ཀྱི་ཡོད་པ། མི་ཁ་ལ་བལྟ་ཡོད་མ་རེད་ཟེར་བ། སོ་སོའི་མི་ཚེ་སོ་སོ་སྐྱེལ་བྱས་བསྡད་དེ་དང་སྐྱིད་ཤོས་རེད་ཟེར། མི་ལ་ཇུས་གཏོགས་མ་བྱེད་ཟེར་བ། གྲོགས་མོ་དགོས་རེད། ཡིན་ནའི་ལས་གྲོགས་མོ་སྤུས་ཀ་དག་པོ་ཞིག་ཞུ་བ། ཁོ་ན་ཚོ་བློ་དཀར་སེམས་དཀར་གྱི་གྲོགས་མོ་ཞུ་བ། འོ་དེ་འདྲ་ཁ་ཤས་ཞུས་ན་འགྲིག་གོ། གྲོགས་མོ་མང་པོ་ཅིག་བྱེད་པས་དེ་ང་གྲོགས་མོ་འདི་མང་པོ་སྒྲིག་ཡས་དགའ་བོ་མེད་པ། གྲོགས་མོ་ཆགས་པ་ཡིན་ན་དངོས་གནས་བློ་དཀར་སེམས་དཀར་གྱི་གྲོགས་མོ་གཅིག་གཉིས་ཤིག་ཨ་ནི་དངོས་གནས་འོ་གྲོགས་མོ་ཡག་པོ་སྔོན་མ་ནས་ད་ཆུང་ཆུང་ཁོ་ནས་གྲོགས་མོ་འདྲ་ཡོད་པ། དངོས་གནས་ཁོ་ར་ཁོང་ཚོ་ཡིན་པ་ཡིན་ན་ད་ལྟ་འབྲེལ་བ་བཞག་ཡོད་པ། མི་ཚེ་གཅིག་དངོས་གནས་ཁོ་ར་ང་རང་ངོས་ནས་ཡིན་པ་ཡིན་ན་ལས་ཨ་ནི་རྩ་བའི་རྩེ་ལ་བཞག་ཡོད་པ། འོ་འདི་ནི་འགྲིག་འདུག་པ། ཡིན་གཅིག་མིན་གཅིག་འཁྲིས་ལ་གྲོགས་མོ་དགོས་ཡ་ད་ཕྱི་ལོགས་གཅིག་པུ་ཕྱིན་རྗེས་ཁྱོད་རང་གྲོགས་མོ་མི་འདུག་ཟེར་ད་ཨ་ནི་ག་ས་ད་མང་པོ་ཞེ་པོ་ཅིག་འདུག་ག་ང་ལ་ཡིན་པ་ཡིན་ན་སྐྱོན་བརྗོད་སྐོར་བྱས་རྗེས་གལ་སྲིད་ཁྱེད་རང་ཚོས་སྐྱོན་བརྗོད་བྱེད་རྒྱུ་འདི་ཁྲིད་ར་བྱུས་པ་ཡིན་ན་ཁྲིད་ར་བྱིན་པ་ཡིན་ན་ད་ང་མ་བཙལ་དགོས་བཙལ་ཆགས་ཡ་ཤ་པད་ཁྲག་ཐོན་རྗེས་ཤི་ཚར་ཡོད་ཀྱི་རེད་ད། བྱས་ཙང་། ག་ན་མ་ད་ད་ཁྱེད་རང་ཚོ་གྲོགས་མོ་དང་གྲོགས་པོ་སུ་ཡིན་མིན་ནས་སོ་སོའི་འཚོ་བ་སྐྱེལ་བསྡད་དུས་ཙམ་པ་ཡིན་མིན་ན་མི་ཁ་མང་པོ་ཇུས་གཏོགས་ཚ་པོ་འདི་འདུག་བ། དེ་ཚོའི་ཁ་ལ་ཁྱོན་ནས་མ་གཟིགས་རོགས་གནང་། མ་ད་ཟེར་བ་ཨ་ནི་སོ་སོ་འཚོ་བ་སྐྱེལ་བསྡད་དེ་ཚོ་ཡིན་མིན་ན་མི་རྩ་མ་ཚང་སྐྱོན་འདྲ་རེད། མི་ཡག་པོ་འདྲ་ཡོད་མ་རེད། ད་ཁྱེད་ཚོ་རྩ་མ་ཚང་ལབ་ན་ག་རེ་ཟེར་དགོས་རེད་ཟེར་འདུག་བ། རྩ་མ་ཚང་ལབ་ཡིན་ན་བློ་ཁུག་ཟ་སྐྱོ་མི་ཁྱད་མཚར་འདི་འདུག་བ། མི་ལ་ཇུས་གཏོགས་བྱས་སོ་སོའི་སྐྱོན་ཁྱོན་ནས་མ་བལྟས་བྱས་མི་ཅིག་རྒྱབ་བཤད་རྒྱབ་དེ་མི་ཕལ་ཆེར་སྡུག་ཅག་རེད། མི་ཕ་གི་ཡག་པོ་མ་རེད། ང་ཡག་པོ་ཡིན་ལབ་དེ་ཉོན་ཞིག་འདུག་ག་འོ་དེ་ཚོ་ལ་རྩ་མ་ཚང་ལབ་དགོས་རེད། ཡང་མི་དེ་ཁ་སང་གི་ཨམ་ཆི་ལགས་ཀྱིས་བཙན་གཡེམ་བཏང་སོང་ང་མི་གཅིག་གིས། ཁོ་འཇུ་སྐྱོ་དེ་ཁོ་རྩ་མ་ཚང་ཞིག་རེད་པ། ཡང་བློ་ཁུག་མ་ཚང་སྐྱོ་མི་ངན་པ་མི་གདུག་རྩུབ་ཅན་མི་ཀླ་ཀློ་ཅན་འདྲ་འདུག་ག་འོ་དེ་ཚོ་ལ་རྩ་མ་ཚང་ལབ་དགོས་རེད། ཁོ་ན་ཚོ་བྱས་ཙང་ནི་སོ་སོ་བྱེད་དགོས་ཡ་དེ་བྱས་ཉི་མ་ཉི་མ་རེད་པ། བསམ་བློ་རྟག་པར་ཞིག་ཁ་ཤས་འདུག་ག་ཐག་རིང་པོ་འདྲ་བསམ་བློ་བཏང་བྱས་དེ་རིང་གི་ཉིན་མོའི་ལས་ཀ་བྱས་ཚང་མ་འཐུས་ཤོར་ཕྱིན་བྱས་པས་དེ་མཇུག་མ་མ་འོངས་པ་འོ་ད་ང་མ་འོངས་པ་ཕྱི་རྒྱལ་འགྲོ་ཡིན་ས་ད་མ་འོངས་པ་ཁང་པ་ཉོ་ཡིན་ས་ད་མ་འོངས་པ་ཅིག་བྱེད་ཡིན་ས་ད་ལྟའི་ཉིན་མོ་དེའི་ལས་ཀ་ཚང་མ་ལ་འཐུས་ཤོར་བཏང་བྱས་པས་དེ་མ་འོངས་པ་ལ་བསམ་བློ་བཏང་བྱས་འདྲ་ད་ང་མཇུག་མ་ཕྱི་རྒྱལ་སླེབས་སོང་ཨ་འདྲ་མང་པོ་འདུག་ར་རོགས་ཁ་ལོར་ད་ངོ་ཤེས་པའི་ནང་ལ། ད་ང་མཇུག་མ་ཕྱི་རྒྱལ་སླེབས་སོང་ང་འདྲ་བྱས་ད་རྒྱ་གར་ད་སྐྱིད་པོ་ཅིག་མི་འདུག་མ་འོངས་པ་ཕུགས་ཧོར་མི་འདུག་སྐྱིད་པོ་ཅིག་མི་འདུག་ལབ་མཁན་ག་མང་པོ་འདུག་ག་ད་ག་ནམ་མ་ད་གལ་སྲིད་མ་འོངས་པ་ད་ཁྱེད་རང་འདྲ་བྱས་འཆར་གཞི་བཏིང་ན་ཡག་པོ་རེད། ཡིན་ནའི་ལས་སྐབས་སུ་བབས་པའི་དེ་རིང་གི་ཉིན་མོ་དེ་ཁྱེད་རང་ཡར་ལངས་བྱས་ཁྲུས་ཤིག་རྒྱག་ཡིན་པ་ནའི་རེད། ཞོགས་ཟས་ཟ་ཡིན་པ་ནའི་རེད། སོ་སོ་ལས་ཀ་བྱས་དེ་བྱས་སོ་སོ་གཙང་སྦྲ་བྱས་བྱས་སྒེར་གྱི་གཙང་སྦྲ་ལས་གལ་ཆེན་པོ་ཞེ་དྲག་རེད་པ། དེ་ནང་བཞིན་གྱི་ད་སོ་སོའི་ལས་ཀ་བྱས་ད་སོ་སོ་ག་ནམ་མ་ད་སྐབས་སུ་བབས་པའི་ལས་འགན་བྱུང་མ་རེད་པ། འོན་ཏེ་གཙང་མ་ཏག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 ་ཉི་མ་གཅིག་གཅིག་གཅིག་བྱས་པ་ཡིན་ན་དངོས་གནས་ཁོ་ར་ཨ་ནི་མ་འོངས་པ་ཡག་པོ་ཆགས་རེད་པ། ཨ་ནི་དེ་རིང་རྦད་དེ་ཨ་རག་ར་ཞིག་འཐུང་ཨ་ནི་ཅིག་ཕ་ཕྱོགས་ལ་མགོ་སྐོར་བཏང་བསླུ་བྲིད་བྱས་ཨ་ནི་འདུག་བྱས་ཉི་མ་ཉི་མ་འདུག་བྱས་ན་ཁྱོད་བྱས་ན་མ་འོངས་པ་ཞིག་ད་མི་འདུག་ག་ཁྱེད་རང་ལ་ཡིན་པ་ཡིན་ན་ཁྱེད་རང་གཅིག་པུ་མ་རེད། ང་ཡིན་པ་ཡིན་ན་གལ་སྲིད་ང་ལས་ཀ་མ་བྱས་བྱས་ཉི་མ་རྟག་པར་འདུག་བྱས་ནས་ཅིག་འདུག་ཉིན་མོ་འཁྱོལ་འཁྱོལ་བྱས་བསྡད་བསྡད་པ་ཡིན་ན་ཨ་ནི་མ་འོངས་པ་ཞིག་ད་མི་འདུག་ག་ང་ལ། བྱས་ཙང་སོ་སོ་སྐབས་སུ་བབས་པའི་དེ་རིང་གི་ལས་ཀ་དེ་དེ་རིང་བྱས་དེ་རིང་གི་ཉིན་མོ་དེ་ཡག་པོ་ཅིག་བྱུང་བ་ཡིན་ན་མ་འོངས་པ་དེ་ཡིན་པ་ཡིན་ནའི་ལས་ཨ་ནི་ཡག་པོ་ཅིག་ཡོད་པ་རེད་བསམ་གྱི་འདུག་འོང་རྒྱ་ཤ་ཁོ་ན་ཚོ་ཨ་ནི་དེ་རིང་ཁ་མང་པོར་བྱས་སོང་། སེམས་ནང་སྐད་ཆ་བྱས་ཅི་འདྲ་མི་འདྲ་ཞུས་པ་ཡིན་ཟེར་བ་ཨ་ནི་འདི་རེད་ཤག་ད། ད་མིའི་མི་ཚེ་ནང་ལས་མིའི་མི་ཚེ་ལས་དེ་ད་ཆེན་པོ་ཆགས་ཆགས་ཆགས་ཆེར་ཆེར་འགྲོ་དུས་ཨ་ནི་དངོས་གནས་ཁོ་ར་འདི་ཐུང་གུ་འདུག་ག་ཁྲ་ཁྲ་སི་སི། ཁ་ཤས་ཡིན་པས་ན་ཡག་པོ་ཡོད་རེད། ཁ་ཤས་ཡིན་པས་ན་སྡུག་ཅག་ཡོད་རེད། ཁ་ཤས་ཡིན་པས་ན་དངོས་གནས་ཁོ་རང་ཅིག་ཁྱད་མཚར་འདྲ་འདུག་ཨ། འོང་དེ་ཆ་ཆ་སིང་སིང་ཐོང་ཐོང་ཉིད་ཀྱི་ད་སོ་སོ་སོ་ཆེན་པོ་ཆགས་དུས་ཡིན་པས་ན་སོ་སོའི་ག་རེ་ག་རེ་གཟབ་གཟབ་བྱེད་དགོས་ཡོད་མེད་དང་ག་རེ་ག་རེ་ཅིག་བྱས་ན་ཡག་ག་ཡོད་མེད་དེ་ཚོ་ཚང་མ་ཧ་གོ་འདུག་ཨ། ག་རེ་སྐད་ཆ་བཤད་ན་ཡག་ག་ཡོད་མེད། ག་རེ་སྐད་ཆ་མ་བཤད་ན་ཡག་ག་ཡོད་མེད། སྡུག་ག་ཡོད་མེད། ག་རེ་ག་ནམ་མ་ད་ད་བྱེད་སྟངས་ར་ཅིག་ཤེས་ཀྱི་འདུག་ཨ། བྱས་ཙང་ཨ་ནི། ད་ག་ནམ་ན་འདི་རེད་ཤག་ད་གཟབ་གཟབ་སིག་སིག་བྱས་ཏེ་གལ་ཆེན་པོ་རེད་ཤག་རེད་པ། ངས་ག་དུས་ཡིན་ནའི་ལས་ཁྱེད་རང་ཚོ་ལ་སེམས་ཐག་ཉེ་པོ་བྱས་ནས་སོ་སོའི་སེམས་ནང་སྐད་ཆ་དེ་བཤད་དགོས་རེད་པ། ཡང་ང་བསླབ་བྱ་རྒྱག་ཡ་དང་ཅིག་ཁེ་གོ་ཞིག་མེད་རེད་པ། ང་རང་ལས་མི་ཁེ་གོ་ཞིག་མེད། ཉམས་མྱོང་ལབ་དགོས་རེད། སྤྱི་ཚོགས་ཉམས་མྱོང་ལབ་དགོས་རེད། ག་ནམ་མ་ད་ཤེས་སྤྱོད་ཡོན་ཏན་ལབ་དགོས་རེད། ག་ནམ་མ་ད་ཁེ་གོ་ཞིག་མེད་རེད་པ། ཨ་ནི་ཁྱེད་རང་ཚོ་ལ་བསླབ་བྱ་རྒྱག་ཡ་དང་ཁེ་གོ་ཞིག་མེད། སོ་སོའི་བསམ་ཚུལ་དེ་མར་བཤད་བཞག་ཡིན་པ། འོན་ཀྱང་རེད། མི་ལ་སྐྱོན་མེད་པ་དང་ཤིང་ལ་མཛེས་པོ་མེད་པ་ཞིག་ཡོད་མ་རེད་རེད་པ། ཨ་ནི་སོ་སོའི་གདོང་དེ་མཐོང་བ་ལ་ཡིན་གཅིག་མིན་གཅིག་མེ་ལོང་ལ་ལྟ་དགོས་འདུག་ག་བྱས་ཙང་ཨ་ནི་གལ་སྲིད་ང་ཚོའི་འཚོ་བའི་ནང་ལ་དེ་རིང་བརྙན་ཐུང་གཟིགས་མཁན་གྱི་འདྲ་ཅོ་ཅོ་ལགས་དང་ཨ་ཅག་ལགས་དང་གཅུང་པོ་གཅུང་མོ་འདྲ་ཡོད་པ་ཡིན་ན་རྟག་པར་མི་སྐྱོན་སྒྲུང་སྟེ་སོ་སོའི་སྐྱོན་དེ་ཁྱོན་ནས་རང་མ་མཐོང་མཁན་འདྲ་ཡོད་པ་ཡིན་ན་ཨ་ནི་ཁྱེད་རང་མེ་ལོང་གཅིག་གཟིགས་དང་རེད་པ། དང་པོ་ཤེལ་སྒོ་གཅིག་གཟིགས་དང་ཨ་ནི་སོ་སོ་གཅིག་མཐོང་གི་རེད། སོ་སོ་ཨ་ལས་དུས་ཚོད་ཞིག་བཏང་བྱས་མ་རེད་པས། ས་ཆ་ཁུ་སིམ་པོ་རེ་གཅིག་ཕྱིན། བསམ་བློ་ཞིག་བཏང་། དངོས་གནས་ཁོ་རང་ཡང་མིན་ན་དགོང་དག་ཉལ་ག་ལ་མོ་བསམ་བློ་ཞིག་བཏང་། གློག་དེ་མར་བསད་སྔས་མགོ་འདི་སྒོ་བཞག་ཨོ་ད་ང་རྟག་པར་ཞིག་མི་ལ་སྐྱོན་སྒྲུང་དེ་མི་ལ་རྒྱབ་བཤད་རྒྱབ། མི་ལ་མགོ་སྐོར་བཏང་། མིའི་པེ་ཤ་ཧམ་སེམས་བྱས་དེ་རེད་པ། སོ་སོའི་ཕ་མ་སྤུན་མཆེད་ལ་ཨ་ནི་བཀའ་དྲིན་འཇལ་གྱི་བསམ་བློ་མེད་སྐྱོ། སོ་སོའི་ལྟོ་ཕོགས་བཅས་འཚོལ་མ་ཐུབ་མཁན་འདི་ཡོད་རེད་པ། ང་ཚོ་གཞོན་སྐྱེས་ནང་ཡིན་པ་ཡིན་ན་སོ་སོ་ལས་ཀ་བྱས་མེད་པ་བྱས་དངོས་གནས་ཁོ་རང་ད་ལོ་ཆེན་པོ་འདི་སླེབས་ཚར་བ་ཡིན་ན་ལས་སོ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 ་རྐང་པ་ལངས་མ་ཐུབ་མཁན་འདི་ཡོད་རེད་པ། མང་པོ་ཡོད་རེད་པ། རྟག་པར་ཞིག་ཨར་ཁང་དང་ཆང་ཁང་ནང་ཕྱིན་བྱས་ཆང་ཨ་རག་བཏུང་བྱས་འདུག་ཕྱིན་ཕ་མ་ལ་བརྡབ་གསིག་བཟོས་མ་སྐྱིད་པ་བཟོས་དེ་ངས་འདི་ཡིན་པ་ཡིན་ན་ད་སོ་སོ་བསམ་སྟངས་རེད་པ། ཨ་ནི་གལ་སྲིད་སོ་སོ་ཕ་མ་སྤུན་མཆེད་ན་བསྡད་ཡོད་པ་ཡིན་ན་སོ་སོ་པཱ་ལགས་ན་ཡོད་ནའི་ཨ་མ་ལགས་ན་ཡོད་ནའི་ལས་དངོས་གནས་ཁོ་རང་སོ་སོ་ཨ་འདྲ་པཱ་ལགས་འཁྲབ། སོ་སོའི་ཕ་མ་རྒན་གོག་ན་བསྡད་པ་ནས་འདི་ལ་ཞབས་ཕྱི་ཞུ་མ་ཞུ་བ་བྱས་སོ་སོ་རྦད་དེ་ཅིག་འདྲ་འཁྲབ་དེ་ཉན་འདྲ་མི་འདྲ་ཡིན་མིན་ན་ད་སོ་བསམ་བློ་ཡག་པོ་ཞིག་བཏང་རེད་པ། དགོང་དག་སྔས་མགོ་འདི་སྒོ་བཞག་བྱས་གློག་དེ་མར་བསད་བྱས་དངོས་གནས་ཁོ་རང་ད་ལྟ་བར་དུ་ང་ལོ་ད་ག་ཙམ་སླེབས་པ་ཡིན། ངས་མི་ཚེ་ནང་ག་རེ་བྱས་ཡོད། མི་གཞན་པ་ལ་ཕན་ཐོགས་ཡ་ལས་ཀ་བྱས་ཡོད་པས། ཨ་ལས་མི་གཞན་པ་ཕར་བཞག་སོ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 ་རྐང་པའི་སྒང་ལངས་བྱས་ཧྲ་ཏག་ཏག་ཞིག་བསྡད་ཡོད་པས་ཟེར་བ། འོ་འདུག་བསམ་བཏང་། གལ་སྲིད་བསམ་བཏང་བྱས་སོ་སོ་དངོས་གནས་ཁོ་རང་ཅིག་འཐུས་ཤོར་མང་པོ་འགྲོ་རྒྱུ་དེ་ཧ་གོ་ཡོད་པ་ཡིན་ན་ཨ་ནི་སོ་སོ་ད་ལྟ་འགྱུར་བ་ཞིག་བཏང་པ་ཡིན་ན་ཕྱི་དྲགས་ཡོད་མ་རེད་བསམ་འདུག་རེད་པ། ང་ཚོ་མི་སུ་ཡིན་པ་ཡིན་ནའི་ལས་འགྱུར་བ་བཏང་ཡ་ལ་ཕྱི་དྲགས་ཡོད་མ་རེད་བསམ་འདུག་ནི་ང་ཡིན་པ་ཡིན་ནའི་ལས་ནོར་འཁྲུལ་མང་པོ་ཡོད་རེད་ལ་ནི་འགྱུར་བ་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་པ། བྱས་ཙང་ང་ཡག་པོ་ཡོད་ཟེར་གྱི་མ་རེད། ད་ཡིན་ནའི་ལས་སོ་སོ་སོ་དཀའ་ལས་རེ་བརྒྱབ་བྱས་སོ་སོ་སོ་ཅིག་བྱེད་དགོས་རེད་པ། ཡང་འོ་འདུག་བྱས་ནས་ཨ་ནི་གལ་སྲིད་ཁྱེད་རང་ཚོ་འདི་ཡིན་པ་ཡིན་ན་ད་མི་དེ་ཚོ་ཡིན་པ་ཡིན་ན། ད་མི་ལ་གནོད་སྐྱེལ། སོ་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 དངོས་གནས་ཁོ་རང་ཆང་ཨ་རག་བཏུང་། སོ་སོ་མི་ལ་ཅིག་བྱས་དེ་ཉན་འདྲ་ཡིན་པ་ཡིན་ན་སོ་སོ་སོ་འགྱུར་བ་ཞིག་བཏང་ཡ་གི་ཐབས་ཤེས་བཏང་ན་ད་ཡག་པོ་ཡོད་རེད་བསམ་འདུག་རེད་པ། རྟག་པར་ཞིག་མི་ལ་འདྲ་ཁ་བྱ་སྣ་བྱ་ས་བྱས་དེ་ནི་ཁྱེད་རང་ཚོ་སྐྱིད་པོ་འདུག་གས། ང་ནི་འོ་འདི་དྲི་བ་ཞིག་གོ་ཉུ་འགྲོ་འདུག་རེད་པ། ཡུ་ཊུབ་ནང་ལ་ནི་མཐོང་ཡ་ཡོད་མ་རེད་པ། ཁྱེད་རང་ཚོ་ངའི་གདོང་མཐོང་གི་རེད། ཡིན་ནའི་ལས་བ་ལ་མཆན་འགོད་མཁན་མི་དེ་ཚོའི་གདོང་ནི་མཐོང་མི་འདུག་པ། མི་མང་ཆེ་འོ་འདྲ་ཤག་སོ་སོའི་པར་བཞག་མ་ནུས་མཁན་གྱི་མི་ཅིག་ཡོད་པ། འོ་འདྲ་ཤག་རེད་པ། ག་ན་མ་ད་འདི་རེད། སྤྱི་ཚོགས་དྲ་ལམ་ལ་དེ་ནང་འཛུལ་ཚར་བ་ཡིན་ན་དེ་ཚོ་ང་ཚོ་འཇུ་ཐུབ་བྱེད་དགོས་རེད། ཡིན་ནའི་ལས་རེད་པ། མཚམས་མཚམས་ཡང་དེ་ཚོའི་ད་སོ་སོའི་འཚོ་བ་དེ་མར་བཤད་ནའི་ཡག་པོ་ཞིག་འདུག་རེད་པ། འོ་འདྲ་ཤག་ཁོ་ན་ཚོ་ཨ་ནི་དེ་རིང་འོ་འདྲ་ཤག་སོ་སོའི་བསམ་ཚུལ་ཡིན་རེད་པ། ང་རང་གི་སེམས་བསམ་ཚུལ་སེམས་ནང་བསམ་སྐྱོ་དེ་ཁྱེད་རང་ཚོར་མཉམ་སྤྱོད་ཞུས་ཡིན། ཨ་ནི་བརྙན་ཐུང་དེ་མཇུག་བསྡུ་ཡིན། ཇོ་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོའི་ངང་མཇལ་ཡོང་། ག་ལེ་བཞུགས་འོ།